རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཁྱེད་རྣམ་པའི་སྤྱན་ལམ་འབུལ་བཞིན་པ་དེ། དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དགུང་གྲངས་41་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་ཡ། དགའ་བདེ་སྤྲོ་གསུམ་གྱི་ངང་ནས་འཚམས་འདྲི་ཞུ་བ་དང་སྦྲགས། དབུས་བོད་མིའི་སྒྲིག་འཛུགས་སྤྱི་འཐུས་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཙོས་དབུས་པའི་རྒྱུན་ལས་རྣམ་པ་དང་། ཛ་གོ་སི་ས་གནས་གྲོས་ཚོགས་ཁག་གི་ཚོགས་གཙོ་དབུ་བཞུགས་ཀྱི་ཐོག་ལ་ཡ། གཞུང་འབྲེལ་གྱི་ཐོག་ནས་དཔལ་རྒྱལ་དབང་ཀརྨ་པའི་འཁྲུངས་སྐར་སྲུང་བརྩི་ཞུས་གནང་སོང་། དེ་བཞིན་གོ་ཤྲི་རྒྱལ་ཚབ་རིན་པོ་ཆེ་མཆོག་ཐེ་ཝན་ལ་ཡ་ཆེད་ཕེབས་གནང་ནས་ཀརྨ་པའི་འཁྲུངས་སྐར་སྲུང་བརྩི་གྲ་རྒྱས་ཕུན་སུམ་ཚོགས་པ་ཞུས་ཡོད་པའི་གནས་ཚུལ་ཐོན་འདུག་དེ་བཞིན་བྱང་ཨ་རི་དང་བལ་ཡུལ། སྦེལ་ཇམ། རྒྱལ་ཁབ་ཕལ་མོ་ཆེ་བའི་ནང་ལ་ཡ་འཁོར་སློབ་བུ་རྣམ་པའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་ཐོན་དང་ཐོན་བཞིན་པ་རེད་འདུག་མཇུག་མཐར་དཔལ་རྒྱལ་དབང་ཀརྨ་པ་མཆོག་གི་འཁྲུངས་སྐར་དང་འབྲེལ་བའི་བཀའ་སློབ་ཚན་པ་ཞིག་སྤྱན་ལམ་དུ་ཕུལ་ཡོད་ལ། ཁྱེད་རྣམ་པ་ཐུགས་མཉེས་པོ་དང་སྤྲོ་བོ་ངང་ནས་གསན་གཟིགས་ཡོད་པ་ཞུ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་དེ་འདི་ད་སྐྱེས་སྐར་གྱི་དུས་ཚོད་རུ་ཆགས་ཡོད། ད་སྐྱེས་སྐར་གྱི་དུས་ཚོད་དེ་ད་ཕྱོགས་གཅིག་ནས་རང་གི་ད་ལུས་སྐྱེས་པའི་ད་དྲིན་ཆེན་གྱི་ཕ་མའི་གི་ད་བཀའ་དྲིན་རྗེས་སུ་དྲན་དགོས་ཡ་ཅིག་གི་ཉིན་མོ་རུ་ཆགས་བསྡད་ཡོད་རེད། ཨ་ནི་ད་ནང་བཞིན་གྱི་ད་ད་ལྟ་བར་དུ་ད་ལོ་ཕལ་ཆེར་ད་40་ལྷག་ཙམ་འགྲོ་བསྡད་ཡོད་རེད། ད་དེའི་ནང་ལོགས་ལ་ཡ་ཅིག་གཙོ་བོ་ད་ཅིག་ཕ་མ་རེད། དེའི་ཐོག་ལ་ཡ་ཅིག་དགེ་བའི་བཤེས་གཉེན་དང་། ད་ནང་བཞིན་གྱི་ད་ཅིག་མཐུན་གྲོགས། ཅིག་སོ་སོའི་མི་ཚེའི་ནང་ལོགས་ལ་ཡ་ད་ཅིག་ཆོས་འཇིག་རྟེན་གང་གི་ཐོག་ནས་ཅིག་རྒྱབ་སྐྱོར་གནང་མཁན་གྱི་ཅིག་མཐུན་པའི་གྲོགས། མཛའ་བའི་གྲོགས། ཚང་མ་ལོག་གི་ད་བཀའ་དྲིན་རྗེས་སུ་དྲན་དགོས་ཅིག་གི་ཉི་མ་ཆགས་བསྡད་ཡོད་རེད། ཨ་ནི་དེ་དང་སྟབས་གཅིག་ཏུ་ཡང་ཅིག་མ་འོངས་པ་ལ་ཡང་ཅིག་མ་འོངས་པ་ལ་ཡང་ད་གང་ལྟར་ཅིག་བསྟན་འགྲོའི་དོན་སྒྲུབ་བྱས་ནས་ཅིག་དལ་འབྱོར་པའི་དོན་ཡོད་པ་བྱས་ཡ། དལ་འབྱོར་ལ་སྙིང་པོ་ལེན་པ་བྱས་ཡ། འོ་ད་དེ་འདྲ་བྱས་ཡ་གི་ད་ཅིག་ཡང་ཁོ་རང་སེམས་ལ་ཡང་ཅིག་དམ་བཅའ་བཞག་དགོས་ཡ་ཟེར་ན་འདྲ་འདུག་ཡང་ན་ཅིག་ཆོད་སེམས་བརྟན་པོ་ཆགས། ཡང་བསྐྱར་ཅིག་ཆོད་སེམས་བརྟན་དུ་བཏང་དགོས་ཡ་རེད་པ་ཅིག་གི་དེ་འདྲ་ཅིག་གི་ཉིན་མོ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་འདུག་བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་དེ་འདྲ་ཅིག་གི་ཡང་ཁོ་ག་རེ་རེད། སོ་སོའི་གི་ད་སྐྱེས་སྐར་དེ་དེ་འདྲ་བའི་སྒོ་ནས་ད་ཅིག་བཀའ་དྲིན་རྗེས་སུ་དྲན་ཡག་རེད། ད་ནང་བཞིན་མ་འོངས་པ་ལ་ཡང་བསྟན་པ་དང་འགྲོ་བའི་དོན་ལ་ཡང་སྙིང་སྟོབས་ཆེ་སྐྱེད་བྱེད་ཡག་རེད། དེ་འདྲ་ཅིག་བྱུང་པ་ཡིན་ན་ཨ་ནི་གཞི་ནས་ཅིག་སོ་སོའི་སྐྱེས་སྐར་བཏང་ཡག་དེ་དོན་དང་ལྡན་པ་ཅིག་དང་སྙིང་པོ་ཡོད་པ་འདྲ་པོ་ཅིག་ཕལ་ཆེར་ཆགས་མདོག་ཁ་པོ་རེད་བསམ་དྲན་འདུག་གཞན་མ་གཏོགས་པའི་ཨ་ནི་ད་ག་སོ་ཅིག་དགའ་སྟོན་རྟེན་འབྲེལ་བཏང་ཡག་སོགས་བཞིན་པ་ཡིན་ན་ཨ་ནི་ཞེ་པོ་ཞེ་པོ་ཅིག་གི་ད་ཁོ་རང་ཡང་སྙིང་པོ་ལོན་ཐུབ་ཡག་འདྲ་པོ་ཅིག་དང་། དོན་སྙིང་ཡོད་པར་ཆགས་ཐུབ་ཡ་དེ་ད་དཀའ་ལས་ཁག་པོ་ཞིག་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་ང་རང་གིས་དེ་དེ་བཞིན་དུ་ཨ་ནི་བསམ་བློ་རུ་བཏང་། ཨ་ནི་འཕེན་པ་འདྲ་པོ་ཞིག་བཏང་། དེ་འདྲ་རུ་ཅིག་བྱེད་ཡག་གི་འབད་རྩོལ་དུ་ཞུགས་ཡོད། ད་ཁོ་དེང་སང་དུས་ཚོད་འདི་ད་ང་ཚོ་ཅིག་འཛམ་བུ་གླིང་གི་སྤྱིའི་གནས་སྟངས་བལྟས་པ་ཡིན་ན་འཁྲུག་ཆ་དོད་རུ་ཞེ་པོ་འགྲོ་ཡ་ཅིག་ཁོ་རང་འགྱུར་བ་མང་པོ་འགྲོ་འདུག་ཡ་ཅིག་རེད་འདུག་བ། ཨ་ནི་ག་ས་ག་ལ་ཡ་ཅིག་དམག་འཁྲུག་ལངས། ཨ་ནི་ག་ས་ག་ལ་ཡ་ཅིག་རྙོག་དྲ་ལངས་བསྡད་ཡ་ཅིག་དུས་ཚོད་རུ་ཅིག་ཆགས་བསྡད་ཤག་ཨ་ནི་ད་ད་ནང་བཞིན་ང་རང་ཚོ་ད་ཅིག་བོད་ཆ་མཚོན་པ་ཡིན་ན་ཡང་ད་ཅིག་ང་རང་ཚོ་བོད་ཅིག་བཙན་བྱོལ་ལ་ཡོད་བསྡད་པ་སོང་བ་རེད། ཕྱི་རྒྱལ་ལ་ཡོད་བསྡད་པའི་ཅིག་ང་ཚོ་བོད་པའི་གི་ད་སྤྱི་ཚོགས་དེ་ཡང་དེང་སང་ཅིག་ཁོ་སྔར་དང་མི་འདྲ་ཅིག་ཟང་ངེ་ཟིང་ངེ་རེད་ཅིག་ཉག་གེ་ཉོག་གེ་རེད་མང་རུ་འགྲོ་གི་འདུག་བ། སྔོན་མ་ང་རྒྱ་གར་ལ་བསྡད་དུས་ཙང་ནས་ཨ་ནི་འདི་འདྲའི་ཅིག་རྙོག་དྲ་ཞེ་དྲག་རང་ཡོད་མ་རེད། ད་ང་རྒྱ་གར་ལ་ཡ་མ་སླེབས་ད་ལོ་མང་པོ་འགྲོ་བསྡད་ཡོད་རེད། དེའི་ཚེ་ལ་ཡ་ཁོ་འགྱུར་བ་མང་པོ་ཕྱིན། ཨ་ནི་ནང་ཁུལ་གྱི་ཅིག་མཐུན་སྒྲིལ་རེད། ད་ནང་བཞིན་གྱི་འཆམ་མཐུན་དེ་ག་དེ་ལ་ཡ་གཏོར་བཤིག་ཆེན་པོ་ཅིག་འགྲོ་བསྡད་འདུག་ག་ད་དེ་ང་ཚོ་ཅིག་སེམས་ཁྲལ་ལངས་དགོས་ཡ་རེད་འདུག་ག་དེའི་ཐོག་ལ་ཡ་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་ད་ད་ལོ་ཕྱི་ལུགས་བྱས་ན་དགུང་གྲངས་90། ཨ་ནི་བོད་ལུགས་བྱས་ན་ཕལ་ཆེར་ད་དགུང་གྲངས་99་ཙམ་ཕེབས་ཡོད་རེད་པ། བྱས་ཙང་ད་ཡང་དེའི་གི་ཐོག་ནས་ཕྱོགས་གཅིག་ནས་ད་ང་ཚོ་ཅིག་བསྐལ་པ་བཟང་ང་ལ་བསམ་པ་འདྲ་པོ་ཅིག་ད་ག་འདྲ་སྐུ་མདུན་སྐུ་ཚེ་རིང་པོ་ཞེ་པོ་ཅིག་བཞུགས་བྱས། ད་ག་འདྲ་རྒྱལ་བ་སྐུ་ཕྲེང་རིམ་བྱོན་ནང་ནས་ཕལ་ཆེར་ད་སྐུ་ཕྲེང་ཕལ་ཆེར་སྐུ་ཚེ་རིང་ཤོས་གྲས་ལ་ཕེབས་བསྡད་ཡོད་རེད་པ། བྱས་ཙང་ང་ཚོ་ཅིག་བསྐལ་པ་བཟང་ང་ལ་བསམ་བསམ་འདྲ་པོ་ཅིག་གི་དེ་འདྲ་ཅིག་གི་དཔེ་དགའ་བ་སྒོམ་དགོས་ཡ་འདྲ་པོ་ཅིག་རྗེས་སུ་ཡི་རང་སྐྱེ་དགོས་ཡ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་བ། ཡང་ཕྱོགས་གཅིག་ནས་བསམ་བཏང་བ་ཡིན་ན་ད་སྐུ་མདུན་གྱི་ག་རེ་ཞུ་དགོས་རེད་ད། ཅིག་མཛད་པ་འཕྲིན་ལས་རེད། གསུང་ཆོས་གནང་རེད། དེ་ག་རེད། སྔོན་མ་ནང་བཞིན་ཅིག་ད་གནང་ཐུབ་ཐུབ་མེད་པ་དེ་ང་ཚོ་ཚང་མས་ཀྱི་མཁྱེན་གསལ་རེད་ཤག་དེ་འདྲ་ཡིན་དུས་ཙང་ད་དེ་འདྲས་ཀྱི་གནས་སྟངས་ལ་དེ་མཇལ་ཡོང་དུས་ཙང་ནས་ཡང་ང་ཚོ་ཚང་མ་ཅིག་སེམས་ཁྲལ་ལངས་ཡ་རེད་ཅིག་མ་འོངས་པ་ལ་ག་རེ་བྱས་ཡོང་ན་རེད་པ། ཨ་ནི་ཅིག་ཅིག་ག་རེ་ཞུ་གང་ཅིའི་ཐོག་ལ་ཡིན་ནའི་ཅིག་སེམས་ཁྲལ་ལངས་དགོས་ཡ་རེད་ཅིག་འདུག་བ། ད་ཅིག་སེམས་ཁྲལ་ལངས་པ་གཅིག་པུས་ཕན་གྱི་མི་འདུག་ད་ག་ན་ང་རང་ཚོ་མི་རེ་ངོ་རེ་ཚང་མའི་གི་ངོས་ནས་ད་ཅིག་སེམས་ཤུགས་རུ་སྐྱེད་དགོས་ཡ་ཅིག་དང་། ཨ་ནི་འགན་རུ་འཁུར་དགོས་ཡ་ཅིག་དུས་ཚོད་ཅིག་སླེབས་འདུག་བ། ད་ཡིན་ནའི་དེ་འདྲ་ཅིག་བསམ་བློ་འཁོར་མཁན་རུ་དེ། ད་དེང་སང་ཅིག་ཉུང་ཉུང་ཆགས་བསྡད་མེད་འགྲོ་བསམ་བསམ་རུ་ཞིག་ཡོང་བསྡད་འདུག་ད་ཅིག་བྱས་ན་ད་སོ་སོ་ག་རེ་ཞུ་བ་ཅིག་མཐོང་རྒྱ་ཐོས་རྒྱ་མེད་པ་བྱས་བྱས་མ་མཐོང་བ་ཡིན་གྱི་རེད་མ་གཏོགས་གཞན་ད་ཕར་ལྟ་ས་ལ་ཡང་ད་བསམ་བློ་བཏང་ཐུབ་མཁན་འགན་འཁུར་ཐུབ་མཁན་རུ་ཞེ་དྲག་ཞེ་དྲག་མེད་བསྡད་མཁན་རུ་ཅིག་དེ་འདྲ་ཅིག་གི་དཀའ་ངལ་ཅིག་ཡོང་བསྡད་འདུག་བ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ལྟ་སྐུ་མདུན་སྐུ་འཚོ་ཞིང་གཞེས་པའི་སྐབས་ལ་ཡང་ད་འདི་འདྲ་ཅིག་ང་ཚོ་ཚང་མ་ཅིག་བློ་མ་བདེ་རུ་ཅིག་དང་སེམས་ཁྲལ་ལངས་དགོས་ཡ་ཅིག་ཡོང་གི་ཡོད་པ་ཡིན་ན། ད་ཉི་མ་གཅིག་ལ་ཡང་ཞིང་གཞན་དུ་ཕྱོགས་པའི་སྐབས་ལ་ཡང་ད་ག་འདྲ་ཆགས་ཡོང་མིན་ད་དེ་བཤད་དཀའ་བ། དཀའ་ལས་ག་རེ་ཞུ་ཅིག་བཤད་ཐུབ་ཡ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ང་ཚོ་ཚང་མ་ལོ་ཅིག་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཡ་ཅིག་དང་། རེད་པ། ཨ་ནི་ཅིག་སོ་སོའི་ད་ལྟ་མིག་མདུན་གྱི་གནས་སྟངས་ཙམ་མ་ཡིན་པ་ཕུགས་རྒྱང་རིང་པོ། ད་ལོ་10 20། ཨ་ནི་ད་ཡག་ཤོས་བྱུང་ན་ཅིག་ལོ་བརྒྱ་ཕྲག་དེ་འདྲས་ཀྱི་གནས་སྟངས་ལ་ག་རེ་ཆགས་ཀྱི་འདུག་དེ་འདྲའི་ཐོག་ལ་ཡང་ཐུགས་བསམ་བཞེས་དགོས་ཡ་དེ་གཅིག་དང་། དེའི་ཆེད་དུ་དམིགས་འདུན་བཅང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་འདུག་བྱས་ཙང་ད་ད་རེས་ཀྱི་ངའི་སྐྱེས་སྐར་དེ་དང་བསྟུན་བྱས་ཅིག་དེ་འདྲས་ཅིག་བསམ་འཆར་ཞུ་འདོད་བྱུང་།